ལས་ཞིམ་པ་མི་འདུག་ཇ་ཁང་ནང་འདུག་པའི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། ང་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་ཤུགས་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་ཤུགས་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། བུ་མོ་འདི་ག་ཅི་ཡོང་རེད། འདི་སྐད་ཆེ་དྲགས་དྲགས། མི་ཡང་ན་འགྲོ་ཉེན་གང་ལོག་ཨ་མཆོག་གང་ནས་འགྲོ་གི་ཡོད་ན། སྐད་ཆེན་པོ་གོ་བ་དང་མི་ཚང་མས་འདི་འདྲ་ཞིག་གོ་རེད། འདི་མི་ལ་ཡ་འགྲེམས་ཚོང་གི་ཐབས་ཤེས་ཡིན་ས། རེད་སྐད་ཆེན་པོ། རྗེས་སུ་གོ་རེད་ནི་མི་གང་ག་གོ་སྲིད། ཇ་གྲོ་སྲིད་ན་ད། ཇ་གྲོ་སྲིད་ན། ཇ་གྲོ་སྲིད་ན་ད། འདི་འདྲ་ཡིན་ད་ལ། ཁོ་ན་ཚོ། ཁྱེད་རང་གཉིས་ག་ཚོད་ཡོད། དེ་ན་སེ། ཨ་ལེ་སི་ག་ལ། ཁྱེད་རང་གཉིས་ཀ་ཁོར་ཡུག་ལ་གཏོར་སྐྱོན་བྱེད་ཀྱི་འདུག་ག་ཧ་གོ་ཡོད་པས། ལ། ཁོར་ཡུག་ལ་གཏོར་སྐྱོན་ལ། རྒན་ལགས། ང་ཚོས་ཁོར་ཡུག་ལ་གཏོར་སྐྱོན་ཞིག་ད་གོ་བ་ཆིག་རེད། དེ་ཟ་ཁང་སྒོ་འགྲམ་གཙང་སྦྲ་འདི་ཤག་ཏག་ཏག་བྱས་བཞག་ཡོད། གཙང་སྦྲའི་སྐོར་བཤད་ཀྱི་མེད། ཁྱེད་རང་ཚོས་ཀྱང་དེ་སྐད་ཆེན་པོ་གློད་ཡག་དེ་ག་རེ་ཡིན་མིན་ཧ་གོ་ཡོད་པས། ཁོར་ཡུག་ཁྲོད་ཀྱི་སྐད་ཀྱི་གཏོར་སྐྱོན་ས་དེ་རེད། ད་ལྟ་ང་ཚོའི་གྲོང་ཁུལ་གྱི་སུན་སྒྲའི་ཚད་གཞི་དེ་ཧ་གོ་ཡོད་པས། ཧྥུན་པེ་44ནས་55འི་བར་རེད། གལ་སྲིད་ཚད་དེ་ནས་བརྒལ་བ་ཡིན་ན། ཨ་ནི་གྲོང་པ་ཁྱིམ་མཚེས་ལ་སུན་པོ་བཟོས་པ་དང་ཁྱད་ཡོད་མ་རེད་ད། ཨ་ལེ། ལེ་སེ། ཁྱེད་རང་གཉིས་ཀ་རྒྱང་བསྒྲགས་སྐད་ཆེན་པོ་འདྲ་གློད། ཡར་མར་འགྲོ་ནས་མི་བྱས། གྲོང་པ་ཁྱིམ་མཚེས་ཀྱི་གཟུགས་པོར་གནོད་པ་ག་ཚོད་བཏང་མ་རེད། རེད་རེད། དེ་ཚོ་སྦྱིན་བདག་འདུག་གས། ཨ་ཙི། རྒན་ལགས། ཨ་ཙི། ཨ་ཙི། རྒན་ལགས། ཀུ་ཀུ། དེ་རིང་དངུལ་ཉེས་ཆད་མ་བཏང་རོགས། ཨ་ཅག་ང་གཉིས་ཀྱི་ལམ་སང་འགྱུར་གྱི། རེད་རེད་རྒན་ལགས། ད་ང་གཉིས་ཀྱིས་ཧ་གོ་སོང་། རྒན་ལགས། ཀུ་ཅི། ད་རྒན་ལགས་ཀུ་ཅི། ཡ་ཡ། ཁྱོད་ཚོ་ཐེངས་མ་དང་པོ་རེད་བ། ད་དེ་ནབ་སུ་ཞིག་ཕེབས་བཞག་ཡོད་ད། ལེ་སེ་ལེ་སེ། རྗེས་མ་འདྲ་ཅེས་མ་བྱེད་ལ། ཅེས་བྱེད་མེད་རྒན་ལགས། ཡ་ཡ། ཁྱོད་རྒྱང་བསྒྲགས་དེ་ཡར་བསྡུས། ལེ་སེ་ལེ་སེ། ལམ་སང་གཏོང་ཡིན་རྒན་ལགས། ལེ་སེ། ཕེབས་ཨོ། ཡོ་ཡོ། ལེ་སེ། རྒན་ལགས་ཐུགས་རྗེ་གནང་། ཕེབས་ཨོ། ཡོ་ཡོ། བུ་ཁྲིད། བུ་ཁྲིད། ཨ་ཙི་ཨ་ཅག་ན་ཐོན་ཅེ་མ་ཐོན་ད་བོ། སྐད་ཆེན་པོ་ཁོ་ཁྲིད་མ་རྒྱབ་དོ་ན། ཨ་ཅག་རང་སྐད་ཁོ་ཁྲིད་རྒྱབ་ན་ངའི་གཟུགས་པོ་ལ་གནོད་ཀྱི་མེད་དོ། རང་གཟུགས་པོ་གནོད་ཚར་ཤག་དེ། ཨ་ཙི། ཨ་ཙི་ཨ་ཅག་བུ་ཁྲིད། ད་རང་འོ་འདུག་འཐོམ་བྱས་སྡོད་ཨ། ཨ་ཅོ། འདི་ལ་བང་པི་ག་ཚོད་ཡོད་པ། ཧ། བང་པི་ག་ཚོད་ཡོད་པ་ཨ་ཅེ། བང་པི། ཧེ། དེ་ཚར་ས་རེད་པ། ཧ་ལ་ཟིག་གི་བས་ཆེ། མ་རེད་རེད་མི་འདུག་བ། མེད་མེད། ཕེ་ཕི། ཕེ་ཕི་ག་ཚོད་ཡོད་པ། བང་པི། ཕེ་ཕི། དེ་སུ་ད། གང་ཞིག་ཁྱོད་ད། སྣང་དག་མི་འདུག་ག་ཨ་ནི། ཅི་ཅི་ཅི་ལེགས་ཅི་ཞུ། བྱུང་མེད། བྱུང་མ་སོང་། ཁྱོན་བྱུང་མ་སོང་། འཕྲུལ་འཁོར་ཁོ་འདྲ་ཅིག་ཉོས་ན་མ་ཤེས་ད། ངའི་འཁྲིས་ལ་ག་ས་ག་ལ་བང་པི་པི་བ་ན། རེད་བང་པི། ཡིན་ན། ཡིན་ན། ལ་ཨ་ལ། བང་པི། རེད་བང་པི། ཞོགས་པ་བདེ་ལེགས་ཨ་ཅག་གཉེན་ཉེ་ལགས། ཞོགས་པ་བདེ་ལེགས་ལྟོ་གོས། ཟླ་སྒྲོན། ཐུག་པ་ཅིག་དང་ཇ་ཅིག་ཅོ་ལྟོ་གོས། སྐད་ ཆུང་ཙམ་རྒྱབ་ད། ག་ཡིན་ན། ག་རེ་ག་ཡིན་ན། རྩམ་པའི་55ནས་ཡོད་པ་ཡིན་ན་ཁོར་ཡུག་གཏོར་སྐྱོན་བཏང་པས་མ་ཚད་མིའི་གཟུགས་པོ་གནོད་འཚེ་ཡོད་རེད་ཡིན་ས། དེ་ཤི་ད། ངའི་ཐུག་པ་བཙོང་མ། ཡིན་པ་ལ། ཡ་ཡ་ཅག་བྱས་པས། མ་བྱས་ཡིན་རེད་འོ། འོ་ཙི་ཙི་ཙི། མ་བྱས་ཡིན་རེད། མ་བྱས་པ་ཉིན་ཁ་ཤས་ཕན་ཉེན་མི་འདུག་ག་ཨ་ཡོང་ཉེན་དུས་འདུག་ག་ཡིན་ནའི་བེད་དེ་ལས་ཀའི་འབྲེལ་བ་གི་སེམས་ཐག་རེད་ཤག་ཡིན་ལ། ལ། ཡང་ཡང་བྱས་ན། ཙི་ཡང་ཡང་ཡང་ཉེ་པོ་ཙི་རེད། མ་བྱས་ན། ཡིན་ལ། ལ། དེ་རིང་ཡང་ཡང་དེ་དོན་དག་ཞུས་དང་། ཙི། དོན་དག་ག་རེ་ཡོད་ནའི་གསུང་རྒྱ་གནང་ཞིག་གཙང་སྦྲ་འཕྲོད་བསྟེན། མི་སྣ་ཐོ་འགོད། ཁ་གསབ་རོགས་དངུལ་ག་རེ་ཡིན་ནའི་ལས། ཀྲུའུ་རིན་ལགས་ལ་ཡ་གཞོགས་འདེགས་བྱེད་རྒྱུ་རང་ཡིན་ད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་དེ་རིང་དོན་དག་འདི་འདི་ག་དང་འབྲེལ་བ་ཡོད་མ་རེད། ཨ་ལས། ཁྱེད་རང་ཚོས་ངའི་མཚན་གོང་ལ་ཡང་མ་ཉན་བྱས་གང་ནས་ཡོད་རེད་ལ། བདག་སྒྲ་སྡིག་སྒྲ་བྱས་མི་སུན་པོ་བཟོས་ཙང་གཡས་གཡོན་གྲོང་པས་ཐེར་འདོན་བྱས་འདུག་ག་འོ་ཙི། ཡིན་གྱི་མ་རེད་ཀྲུའུ་རིན་ལགས། ང་ཚོའི་ཟ་ཁང་སྔ་པོ་ཞེ་པོ་ཅིག་སྒོ་རྒྱག་གི་རེད་ད། དེ་ངས་ཧ་གོ་གི་ཡོད། བང་པི་པས་བང་པི། ངས་ཡིན་ན་བང་པི་ཁོ་55ནས་ཡར་བརྒལ་བ། ཁོར་ཡུག་ལ་གཏོར་སྐྱོན་བཏང་བས་མ་ཚད་མིའི་གཟུགས་པོ་ལ་ཡང་གནོད་པ་ཡོད་པ། རེད་ད། ཨོ་ཧེ་ཀེ། རང་ཀྱང་ཟས་བྱུང་བ། བུ་ཁྲིད། རང་ངས་དེ་འདྲ་ཤེས་སྐོར་བསམ་མ་བྱུང་ཨ། ངས་བཤད་གོ་བང་པི་མ་རེད་ད། ཧྥན་པི་ཡིན་ས་ཧ་གོ་བས་ཧྥན་པི། ཧྥན་པི་ཧྥན་པི། དེ་ཚོ་རང་ཤོད། སེམས་ནས་གོང་ལ་ཡ། བདག་སྒྲ་སྡིག་སྒྲ་བྱེད་མཁན་དེ་ག་སུ་རེད་ཧ་གོ་ཡོད། ཡིན་ད་ཧ་གོ་ར་གོ་མ་བྱུང་། མ་གཞི་ནས་ང་རང་གཉིད་བརྗེ་བ་ཡོད་པ། ཡིན་འདྲ་ག་ཧ་གོ་རྒྱ་དེ། ཨ་ནི་ཧ་མ་གོ་འདི་ཇུས་གཏོགས་བྱེད་བྱེད་ག་ཅི་ག་ང་ཚོ་ཡི་གེ་འདི་ནི་ཡང་ཆེ་ཞུ། ཡིན་ལ། གཅིག་བྱས་ན། ཁོ་ཚོ་ལོ་ཆུང་ཆུང་བྱས་བདག་སྒྲ་དེ་རིགས་བྱེད་ཡག་སྣང་བ་མེད་པ་ཡོད། དགོང་དག་སྐད་ཆ་ཡག་པོ་ཞིག་དྲིས་ན། ཞུས་ཙང་ལ། རེད་ཟེར་རེད་ཟེར། དགོང་དག་ངས་ཁོ་ཚོར་སྐད་ཆ་ཡག་པོ་ཞིག་དྲིས་ཡོང་། ཨ་བ་དེ་ཚོ་ཨ་བ་དེ་ཚོ། རེད་ཟེར། ཏག་ཏག་རེད། ནང་དོན་དེ་ཡང་གནད་དོན་དེ་དོ་དམ་གནང་། དོ་དམ་ཡག་པོ་མ་གནང་ན་ཁྱེད་རང་གི་ཟ་ཁང་གི་ཚོང་དང་མིང་ལ་ཡང་གནོད་རེད་ད། ཁྱེད་ཚོ་ཡང་། ལགས་སེ། ཐུགས་བཞག་ན། ལོ་ལོ། ང་འགྲོ་གི་ད། འགྲོ་གི་ལ། ཨ་ནི་སོན་ཞིག་གང་ཆོད། ཨེ་ཆ་ལ་འགྲོ་རྒྱུ་ད་མི་འདུག་ལ། ཨ་ཇེ་མ་ཡོང་གི་ལོ་ལོ་བྱུང་སོང་ན། ང་འགྲོ་གི་ད། འགྲོ་གི་ལ་ཡ། ཡ་ཁོ་ཚོ། ལག་པའི་ལས་དེ་ག་བཞག་བྱས་ཐུགས་རྗེ་ཞུ་དང་ང་ཚོགས་འདུ་བཟོ་ཡ་ཡོད། ལགས། ལགས་སེ། གོ་སོང་ལ། ཁྱེད་རང་ཚོ་དགོང་དག་གཉིད་མ་ཉལ་བྱས། སྐད་རྒྱབ་བྱས་ག་རེ་བྱེད་ཀྱི་བསྡད་ཀྱི་ཡོད་ཨ། ལགས། གྲོང་པས་ང་ཚོ་སུན་པོ་འདུག་ཅེས་ཐེར་འདོན་བྱས་ཤག་ཡིན་གྱི་མ་རེད། ཨོ། བ་ཚེ། ཐེར་འདོན་ཟེར་ན། སྐད་རྒྱབ་མཁན་སུ་ཡིན་པ། སྐད་རྒྱབ་མཁན་སུ་ཡིན་པ། བུ་ཁྲིད། བུ་ཁྲིད་རེད། བ། ང་མེད་དོ། ང་མེད་དོ། ཨོ། ནི་ན། ང་མི་ཉལ་ཁང་ནང་ལ་ཕྱིན་པ། ཨོ། མགོ་སྐོར་བརྙན་ཁུག་ག་བཞག་དང་ལམ་སང་གཉིད་ཁུག་གོ་ན། རང་མེད་ཟེར། ཨ་མོའི་རྒྱབ་ཀྱི་ཨ་ཅོ། ལ་མོའི། ལ་མོའི། ལ་མོའི་རྒྱབ་ཀྱི་ཨ་ཅོ། ཨ་ཅོ་དག་པ་སྐྱིད་སྐྱིད། ཁྱེད་ལ་ཨ་ཅོ་ཨ་ཅོ་ཞུས་ཀྱང་དག་པ་སྐྱིད་རུ་སྐྱིད་རུ། བས་དེ་གི་ ཨ་ཅག་ཨ་ཅག་རང་ང་ལ་དྲང་པོ་བྱེད་ཅིག་ཨ་ཡ། མིན་ན་ང་སྐད་ཆེན་པོ་ག་ཚོད་བརྒྱབ་ནས་གཞས་བཏང་ནའི་ལས་མི་གྲོང་པ་ཁྱིམ་མཚེས་གང་དགོས་དགོས་གཞས་ཁོ་འདྲ་གུག་སུ་བཏང་དགོས་པ་འོ་ན། མ་གཞི་ནས་དོ་དགོང་ནས་ང་གཞས་བཏང་གི་མེད། ཨོ་ཡ། བཏང་མི་དགོས་ད། ངས་བཏང་གི་མེད། ད་ཆ་ཏོག་ཏོག་སུ་ཡིན། ཆ་ཆེན་སུ་ཡིན་པ་ཨ། ཆ་ཆེན་སུ་ཡོད་ཁྱེད་རང་ཚོ་དཀྱིལ་ནས། ཡ། ང་གར་བཙུགས་བཙུགས་ཡ་འདུག་ངས་ཟེར་དོན་ནི་གས་བཟོས་མེད་མི། གས་བཟོས་མེད་ཨེ། ང་། བཟོ་གྲྭ་ལ། ཨོ། ཅོ་རང་བཟོ་གྲྭས་ང་ཚོ་དགོང་དག་གཉིད་འཁོར་འཁོར་བྱུང་འདུག་ཨ་ཙི། ཧམ་པ་ལ་མེད། མི་གཉིད་ཉལ་དུས་ཙམ་ང་བཟོ་གྲྭ་རྒྱག་གི་རོ། འདི་བཟོ་གྲྭ་རྒྱབ་མི་ཆོག་སང་གཏན་འབེབས་དང་འདི་གས་བཟོས་ཡོད་མ་རེད། མ་གཞི་བ་ནས་ངའི་བཟོ་གྲྭ་སྐད་ཆུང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 ་ཡིན། ད་དུང་སྐད་ཆུང་བྱེད་ནི། ལ། སུ་ཡིན་ན། ད་ཆེན། ད་སུ་ཡོད། ཟླ་སྒྲོན། ཨ་ཅག་ང་ཨེ། ང་སྐད་ཞིག་ད་རྒྱབ་རྒྱུ་མ་བྱུང་ཨ་ཁོ་ཆི། རྒྱབ་རྒྱུ་མ་བྱུང་ཨེ། ཨ་ཅག་ལུས་སྦྱོང་ད་ང་དགོང་དག་ག་རེ་བྱེད་དགོས་ད། ཨ་མ་ཤོག་ནི་ངའི་གཞས་དེ་ལས་སྐད་ཆེན་པོ་ཞུ་འདི་གས་མེད། ལུས་སྦྱོང་བྱེད་པ་ལ་ནི་མི་ཐེར་འདོན་ད་བྱེད་ཨ་ཡོང་གོ། ང་ལོག་ཡོང་ད། ཡང་ཡང་། 100%་རང་རེད། 100%། ང་ག་རེ་རེད་ཟེར། ཝེ། ང་ཡང་ཆེས་ཡ་རབས་ལྡན་པའི་སློབ་མ་ཞིག་ཡིན་ད། ཧེ། ཡང་ཡང་། རང་དགོང་དག་རེ་བཞིན་ཨིན་ཇིའི་སྐད་པེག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 ་ཡ་པག་ཙི་ཞིག་སྐྱེམ་བྱེད་ལོག་འདུག་ད་རེད། དངོས་གནས་ཁོ་རང་མི་ཐེར་འདོན་བྱས་འདུག་ད། ཨོ། That everything is okay. The first time in my life and now it's so great. Slowing down, I look around and I am so amazed. I think about the little things that make life great. ང་རྒྱལ་བཏང་དུས་ཡང་སྐད་ཆེན་པོ་རྒྱག་གི་རེད་ཟེར། ཨ་མ་ལགས་ཀྱིས་གསུང་གི། ངས་སྐད་རྒྱབ་ཟེར་ལབ་མི་ཤེས། སྐད་ཆེན་པོ་རྒྱབ་ཟེར་ལབ་མེད་པ་ནི། ཨ་ཙི། ངས་ནི་སུ་ཡིན་ན། ཡང་ཡང་རེད་ཤག་སྐད་ཆེན་པོ་རྒྱག་གི་ཡིན་ཟེར་བ་རེད། རང་སྐད་ཆེན་པོ་རྒྱག་གི་ཡིན། དེ་ད་དུང་རེད་ད་དུང་། རེད་སོ། ད་ཁྱེད་རང་ཚོ་ཕན་ཚུན་ཕར་ཚུར་ཁ་འདྲི་བཏང་བྱས་བསྡད་ཡོད་མ་རེད། ཡ། ཉི་མ་ད་རིང་ནས་བཟུང་སུ་གང་ཅིག་སྐད་རྒྱབ་ཆོག་མ་ཡོང་ང་། ལགས་སེ། ལགས་སེ། I think about the little things that make life great. This is the best feeling. This evening. Anything is brilliant. I hope that it will stay. This is གཅིག་གཉིས་གསུམ། ལ་མོའི་རྒྱབ་ཀྱི་ཨ། ཛེ་ཏྲ། ལ་མོའི་རྒྱབ་ཀྱི་ཨ། ཨ་ཇོ་ཐ་མ་ཀྱི་ཀྱི། ཨེ། ད་ཡིན་ན་ལུས་སྦྱོང་ཅིག་བྱེད། Three, two, one, go. དེ་དུས་ཛེ་ཏྲ། འོ་རེད། གཅིག་བཞི། ལྔ། དྲུག་གཅིག་གསུམ། ཡོང་ད་ཡོང་ན། ཡོང་ཡོང་ལ། ཨ་ཅག་ཟླ་སྒྲོན། ཨ་ཅག་ཟླ་སྒྲོན། ཨ་ལ་ཡར་ལོངས་དང་། ཉོན་དང་ཉོན་དང་གཅིག་ནུ་ན། ག་རེ་འདུག་སྐད་ཅིག་རྒྱབ་གི། ནི་ནི་དུ་ན། ཉོན་དང་། ཨ་ཙོ། ག་རེ་སྐད་རེད། ག་ཡིན་འདྲ། ནི་ན། ད་བ་སི་ནི་རྒྱུག་འདུག་འོ། ཨ་རེ་ཡང་བ་སི་ནི་གི་ཉེས་སོ་ཆེ། ཨ་མ་ཚ། མ་རེད། མ་ཤ་མ་ཤ། འདི་ཉེར་ཤ་འདི་ཉེར་ཤ། ཨ་མ། ད་ནམ་ཚེ་རྒྱ་བའི་གི་མགོ་ལ་ག་ཡིན་འགྲོ། ག་རེ་རེད། སི་བུ་རེད། ག་རེ་སྐད་རེད། ཨ་མ། ཨ་ཅག་ཨ་ཅོ་མ་ཅན་ངའི་ཕ་ནང་སྐད་མང་པ། འདྲ་པོ་འདུག་བ། འདྲ་ནུ་ད། འདྲ་པོ་འདུག་ང་གང་བྱས་འགྲོ། ལྟ་ཚེ་འགྲོ་སྐྱེ། འགྲོ་བས། འོང་པས། འགྲོ་འགྲོ་ལྟ་ཚེ་འགྲོ་འགྲོ། ཨ་ལོ་ཁོ་ལོ་ཁོ་ཅི། ཡོ། ཨ་ལོ་ད། ག་རེ་སྐད་རེད་ཅི་བོ། ཨོ། ཨ་ཅོ་ཡོད་པ་དེ་ཡིན། ཅོ། ག་ཚོད་ཡིན། འོ་ད་མ་ཉན་བྱ་ག་ཚོད་དེ་ཡོ། ང་ཉན་བྱས་བསྡད་མི་འདུག་ཨ་ནི་ཁྱེད་གཉིས་ག་ཚོད་ཡོད་ད། ཨ་ཕ། བྱས་ན་ཨ་ཅོ་རང་ཉལ་ཁང་ནང་ནས་དེ་སྐད་སྐད་རྒྱག་གི་འདུག་བྱས་ཙང་། ཨ་ནི་བུ་ཁྲིད། ཝེ། ཝེ་ཨེ་ཅེ། ཁྱེད་རང་གཉིས་ངའི་ཉལ་ཁང་ནང་དེ་འདྲས་བྱས་པ་ཡིན་ན་ཚང་མར་ཧ་ཡོད་ཝེ། ང་ལ་ཨ་ལ་ཁ་ཁ་སྡོད་ཅིག་དེ་བུའི་ཉལ་ཁང་ད། དེ། ཤུགས་ཆེ་མགྱོགས་ཤིག་དེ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 ་ཉར་འདུག་དེ་དེ། མགྱོགས་ཤིག་དེ། བས་ང་བས། གང་དུ་ད་གང་དུ་ད་ཁྱེད་གཉིས། 来喝茶，喝茶。འོ་དེ་ཆ་ཆེ་ད། འོ་དེ་རེད་ཤག་ཨ་ཞུ་དེ་ངས་མི་ཚང་རེ་རེ་ནས་ལྟ་ག་ཕྱིན་པ་ཡིན་པ། ཨ་ཕ་དེ་ཚུར་དེ་ད་ཐ་མ་དེ་རྫ་ལ་དེ་རུ་ཡོང་ས་དེ་མི་ཞའོ་ཝང་ནང་ནས་ཡོང་རྒྱུ་རེད་ཤག་བྱས་ཙང་མོ་རང་ག་རེ་སེམས་མ་སྐྱིད་རུ་བྱས་བྱས། ཡིན་གཅིག་མིན་གཅིག་དེ་རིང་དེ་ཨ་ཅག་གཉིས་གཉིས་ལ་ཚ་ཡོང་བྱས་དགོངས་དག་ཡོང་དགོས་ཡོད། དགོངས་དག་ས་ཡོང་ཨུ་ཚུགས་ཞིབ་རྒྱས། དགོངས་དག་ལབ་ཡ་ཡོད་རེད། ཁྱེད་ཆིག་མ་རེད་དྲན། 阿娇啦，我以前是个木匠，在那曲那边工作，那里海拔太高了，身体不适应。我老婆也是个藏族的。 ཨ་ཅག་ལགས་བོད་རིགས་ཡིན་པ། རེད་ཤག་ཨ་མོ་རང་མི་ཤིང་སུ་བྱས། ཨ་ཅག་ལགས་ལས་ས་ཡོང་ལས་ཀ་ཡོང་མ་རེད་པ། ཨོ་ཡོན་ལེན་ག་གི་མི་ཕ་དེ་ལྟ་ལྟ་བར་བྱས་བྱས་ང་ཚོའི་མི་གཙང་ར་ཞིག་ཉལ་གི་དེ་ལས་ཀ་སྤྲད་རེད། ཨོ། ཁྱེད་ཅག་གི་མི། རེད་ཁྱེད་ཅག་མི་སྤྲད་རེད། རེད་རེད་དཀའ་ལས་ 我们跑到拉萨，然后呢，早上我要去别人家里头装修，只有晚上的时间给他们做那个凳子。 རེད་ཤག 有一天早上，我很早去上班，看到他们六个坐在马路牙子上面，那时候我心好痛哦。 རེད་རེད་རེད། 所以呢，我是一个木匠，我早上要去别人那里装修，只有晚上的时间给他们做凳子。 བྱས་ཙང་ཨ་ཅག་བཟོས་པས་མ་ཚད་མི་གང་ག་རེ་རེ་བཟོས་ཤག་ད་ལྟ་འདིར་ཡོང་དགོས་བྱུང་། སྙིང་རྗེ། 实在是对不起啊。 你是个好人的，你是个好人རེད། 感谢主。 དངོས་གནས་ང་ཚོ་རང་ལ་ཡ་སློབ་སྦྱོང་བྱེད་ཀྱིན་དང་学习བྱེད་ཀྱིན་དང་། དེང་གི་གཉེན་ཉེ་ལགས་ཟེར་གི། ག་རེ་ཟེར་ན་ཁོང་ཚོ་དཀའ་ལས་ཁག་པོ་རེད། གནམ་གྲང་མོ་རེད། ཨ་ནི་ལས་ཀ་ཚར་སོང་ན་ཟ་ཁང་ནང་ཡོང་ཇ་མངར་མོ་བཏུང་ག་ཤོག་ཕིང་ཅི་ལིང་གི་མེད་སོང་ངོ་། རེད་རེད། ཁོང་ཚོ་ནང་དང་གཅིག་པ་བྱེད་རོགས་གྱིས། ཡོ་ཡོ། 跟他家里人一样的啊，过来喝茶，他说了，是吧？ 很多那个冬天的时候，拉萨冷得很是吧？ 是是是。 到我的田茶馆来喝茶嘛。 哦，要得要得。 我的给他。 哦，要得要得。我代表他们感谢你啊。 你也辛苦了，感谢啊。 好老公啊你。 喝茶喝茶喝茶。 གསོལ་ཇ་མཆོད་ཨ། ཞི་ཏོག་ལམ་སང་ཡིན་ད། ད་གྲང་རུ་གྲང་རུ་རེད་ད། བཞུགས་ཨ་ནི་ལ། དེ་རིང་ནང་ལ་ཨ་མས་སྟག་རྩེ་ནང་ཡོད་པ་དེ་རིང་གི་ད་ང་འགྲོ་རོགས། ནུ་མོ་ཆ་ཚང་སྒུག་བསྡད་ཡོད། ང་ཤེས་ཀྱི་མ་ཤེས་ཀྱི་འགྲོ་ན་བཞུགས་ཨ། ཨ་ཙི་ཨ་ནི་བཞུགས་ད། ངའི་རྐུབ་བཀྱག་དེ་གས། ཨ་ན་ད་ཅིག་ཕུལ་རོགས་བྱེད་ད། ཡ། ཨོ་ཡོང་ང་ཡོང་ང་ལས་སེ། མ་ལས་སེ། ཁོ་རང་ཚོ། གསོལ་ཇ་གནང་ཨ། འདི་ག་རེད། ཡིན་ཉན་ལ་ཡ་ང་རང་ཚོ་གཙང་སྦྲ་གནང་མཁན་ཚོ་སུ་དེ་ཕེབས་ཡིན་ནའི་ལས་མི་སྦྱིན་བདག་གིས་རྐུབ་བཀྱག་རེ་རེ་ཕུལ་འདུག་ཨ། བྱས་ཙང་དེ་རིང་ཁྱེད་རང་ཚོ་ཕེབས་ཙང་སྦྱིན་བདག་གི་སེམས་པའི་མཚོན་བྱེད་ཀྱིས་ཁྱེད་རང་ཚོ་མི་རེ་རེ་ལ་རྐུབ་བཀྱག་རེ་རེ་ཕུལ་ཡིན་གསུང་གི། འདི་རེད་བ་ཉིན་ཉིན་ལ། ཨོ་ད་ག་རང་ཡིན། ཨོ་ང་རའི་སེམས་པའི་ཁྱེད་རེ་བྱེད་ཉིན་ཁྱེད་རང་ཚོ་ལས་ཀའི་ཕྱོགས་ལ་ཡ་ངལ་གསོ་རྒྱབ་ས་རེད། བྱེད་ནི་མ་རེད། ཐུགས་རྗེ་གནང་ཞུ་དང་ཟེར་ནི་མ་རེད་ལ་ཞུ་ཟེར། ཨོ་ཨོ། ལ་ཞུ་ཨ། ཨོ་ཡ་ཉིན་ལ་ད་ང་འགྲོ་གི་ཡ། ཨོ་ཨོ་ཡ་ཞུ་གོ། ཨོ་ཨོ། གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས།